ཆེ་རེད། ཨ་ནི་ཇུས་བཏུང་ཡ་ཁག་པོ་ཅིག་མི་འདུག་ཨ་ནི་འོ་འདི་ད་ང་ཚོ་གཉིས་rock paper scissor བསྡུར་ནས་སུ་ཇུས་ཉོ་རེད་རེད་ས་རེད། Ready? Not ready. Rock, paper, scissor. Rock, paper, scissor. Rock, paper, scissor. ཐེངས་མ་གསུམ་ཡོད་ར། སྐྱིད་པོ་བྱེད་ཤི། ཨ་མ། དེ་ཡང་དེ་ཡང་། ཐེངས་མ་གཅིག་ཚོ་ནང་དུ་དེ་དང་ཡིན་མ། Rock, paper, scissor. Rock, paper, scissor. གཅིག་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 གཅིག Rock, paper, scissor. གཉིས། གཉིས་གཏམ་ཚ་ང་ད་རེ་ཐེངས་གསུམ་ལེན་པ་ཁྱོད། ཐེངས་མ་གཉིས་སུ་ཐོབ་ནས་འོ་ནི་རེད་ར་ཁྱོད། ཐེངས་མ་གསུམ་ལེན་ཡིན། Rewind ཅིག་ལྟ་ལ། Rock, paper, scissor. ངས་འདི་ཙུམ་ཅིག་བསྟན་ལ་ཡ། Rock, paper. ཁ་གདངས་ཁ་གདངས། Rock, paper. Last one. Rock, paper, scissor. Fair and square. ཤོར་སོང་ང་རང་། Behind the scene. Mukbang ལས་བྱ་ཀིར་ཚ་དོ། འདི་ད་དང་པོ་ཨེ་འདྲ་ཞིག་ཅིག་འདྲ་བོ་མ་རེད། ད་རྒྱག་མ་རེད། རྒྱག་འོ་རེད། ཨ་ངའི་ཕོན་ནས་རྒྱབ་འདི་ད་ར། ཁྱོད་རང་འདི་བཏང་། ཧའི་ཚང་མ། ངའི་བརྙན་ཐུང་ཡང་བསྐྱར་ཁོ་ནི་སི་ག་ཕེ་ཡ་དེ་ལ་ཐུགས་རྗེ་གནང་། ཨ་ནི་ཁ་ལོར། ད་ངའི་ཕིང་དང་པོ་གི་ཉིན་མ། རྫུན་མ་ལ་གོར་ལོ། ཨེ་འགྲོ་ཡ། ངའི་ད་རིང་ང་དང་ལོང་རི་ཁ་ཤས་ལ་ན་མུག་བང་། ལོང་རི་བས་ཟ་ལ་ང་གཅིག་ལ་ལ། མུག་བང་། ལ་ཏང་དེ་དེ་འདུག་ཨ་ནི་ང་ཚོ་ཁ་ལག་ག་རེ་ཡོད་ལབ་ན། sandwich, chicken and cheese sandwich, blueberry cheesecake གཉིས་ཀ་ཧི་མ་ལ་ཡན་ཀོ་ཧྥི་ནས་རེད། གལ་སྲིད་ཡ་ཁྱོད་ཚོ་འཐུང་ཟ་སྙིང་བྲོ་ན་འཐུང་ངེས་ནོ་ན། ཁྱོད་ཚོ་ཟ་སྙིང་བྲོ་ཡིན་ན། འཐུང་ངེས་ནོ་ན་ལྐོག་དེ་ནི་མ་རེད། ཟ་སྙིང་བྲོ་ཨ་ནི་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་ནས་རེད། ལ་ཕིང་འདི་ག་ནི་མ་ང་ཧའོ་མེད། ཨ་ནི་ད་མོ་ཡོད་ཅོག་སོ་དང་པོ་ནི་ཌེ་ཛར་ཊི་ཟེར། And spicy ramen as always. Okay, so now let's do mukbang. མུག་བང་ཟེར་དུས་སྐད་ཤ་མ་བསྟན། ཨ་མ་ང་ཚོ་མུག་བང་བེད་ཅོག་བྱས་པ་ཡང་། ཨོ་ང་ཡི་མུག་བང་བེད་ད་ང་ཡི་འདི་གང་ལ་སྐད་ཤོག་ང་ཚོ་ངི་you know, let's talk something productive. Rather than gossiping, let's just talk about something that's happening in the society, yet very much ignored. ཡིན་ན་མི་གཡོག་པོ་ཡིན་ཁ་ཁ། ཁ་སང་ན་མི་ཡི་དཔོན་པོ་ཡིན་ལགས་དེ་ན། མི་གཡོག་པོ་ཡིན། Exactly ནི་ཧ་གོ་མ་སོང་། ང་ཡང་བསམ་གྱི་འདུག་དེ་དངོས་གནས་ར་གལ་སྲིད་ཁ་ག་ཚོད་འདི་ཆེ་བ་ཡིན་ན་ད་ར་ཡ། མི་གི་དཔོན་པོ་རེད་བསམ་གྱི་འདུག་ད། ཁྱེད་ད་རྫུན་མ་རྫུན་མ་ལབ་འདུག་མ་ད་ཡ། ང་ཡི་བསམ་གྱི་འདུག་རེ་བ་འདུག་ཨ་ཡོ་ཨ་ཡོ། ལྐོག་ནས་ཅི་གདོང་དཀར་ཡོད། ཁྱེད་རང་མིག་ཤོར་འདུག་ཧ་ཉི་མོ་ཡོད། Oh my goodness. མ་ངུ་བ། ཞག་པོ་ཞིག་ཟ་བ་ཡིན། Spicy ramen, spicy ramen དུ་མ་ལ་ད་བུལ་དག་གང་ནག་པོ་འདི་གཅིག་དང་། ཨ་ནི་འདི་མེ་གི་གཅིག་སོ་དེ་ང་གཉིས་མང་པོ་ཟ་ཡ་ར། འདི་རྐང་པ་དེ་ཡག་པོ་དེ་གི་དེའུ་ཅིན་དུང་། འདི་ཅུང་མ་རེད་ད། ཁ་ན་ན་འདི་ར་ཡ། ཁ་ཚོ་བའི་ཉུང་བ་ཆེ་ཡོད་ད་ར། འདི་ལ་ཡིན་མ་རེད་ལ་ཡ། ང་ད་དངོས་གནས་རང་མ་ཟ་ཡ་མང་པོ་ར་ཡ་ཆེད་དུ་ཡ་ཆི། ཁ་ཚ་བོ་ད་ང་ཞིམ་པོ་དཔེ་ཁ་ཚ་བོ་ཚོ། རང་རེད། ལ། ཨང་ཀི་ཞིག་མི་འདུག་འདི་འདུག་དྲན་པ་རང་བྱེད། ཨང་ཀི་ཞིག་དེ་ཡོད་ཞིམ་པོ་འདུག་ད། ང་ཡི། ཁམས་ནས། ཁྱོད་ལྐོག་ཏུ་ཚུད་ཡ། སན་ཝིཆ་ཁྱེར་མ། ཁྱོད་འཇོག་ཁ་ཁྱོད། ཀིས་མ་ཀིས་མ་ཀིས་རེད། ལྐོག་མ་ང་ཅིག་ཁྱོད་བཏུང་སྟེ། དྲན་པ་གཞན་མི་འདུག་ཨང་ཀི་ཞིག་ཅིག་ཅིག་རེད་ཞིམ་པོ། དེ་ན་ཚ་དེ་ཉུང་ར་ཡོད་རེད། ཅུང་ད་ཡོད་འཇོག་སོ་དོ་ཡིན་ནམ། ཞིམ་པོ་འདུག་གི་ནག་པོ་ཞིམ་པོ་འདུག་ང་འདི་ས་ས་རེ་ཡིན་ལ་ནོ། མ་མོ་གི་མོ་ཡོད་གི་དེ་རང་ང་ཡོད། རྫུན་མ་འདི། ཡང་ང་རེད། ཡང་མོ་མི་དགོས་པ་ན་ང་རེད། སེན་ཌི་ཝིཆ་ག་འདྲ་འདུག What's your review on this? Not extreme good, not too bad. Average. ཏག་ཏག་འདུག་རེད། Average རེད། ཁོ་ཨང་ཀལ་ཅིག་ན་ཏིས་བླུག་ཡ་ཁོག་སེ་མ་གྱོན། དེ་ཚོ་དེ་ཚོ་སེ་རྗེས་ཟ་བ་རེད། ང་སྔ་མོ་དགའ་བོ་རང་རེད། ག་དུས་ནས་སི། ཞིམ་པོ་རེད། ནམ་རྒྱུན་ད་ནི་རྫུན་མ་སུ་ཞིམ་པོ་རེད། ཞིམ་པོ་རེད། ཞིམ་པོ་འདུག་རེད། མངར་མོ་དང་ཁ་ཚོན་གཉིས་ཀ་ཞིམ་པོ་འདུག་རང་ཚོ་སྐད་ཆ་ཞིག་ནོ་ལ། ཅི་ཊོ་པིག་ཅིག་སྤྲད་དེ་རང་ནམ། ཁྱོད་བོད་གཞུང་ནང་ལ་ཡག་ཤོས་སུ་མཐོང་གི་འདུག་དེ་འདྲ་ཆོ་མེད་མ་རེད། མི་ནང་ནས་ཅང་རེད། བོད་གཞུང་དུ་ཡག་ཤོས་སུ་ཁ་ལ་དང་བོད་གཞུང་ལ་ཡག་ཤོས་སུ་མཐོང་ན། སྐུ་མདུན་གྱི་བཀའ་ལ་བརྩི་མཁན་དེ་མཐོང་གི་འདུག་དངོས་གནས་སྐུ་མདུན་གྱི་བཀའ་ལ་བརྩི་ལ། དམངས་གཙོ་ཀ་བ་གསུམ་ལ་ཡ། དམངས་གཙོ་ཀ་བ་གསུམ་ལ་ག་ལོ། དམངས་གཙོ་ལ་ཀ་བ་གསུམ་ཡོད་ར། སྤྱི་འཐུས། ཁྲིམས་ཞིབ། ཨ་ནི། གཅིག་གྱུར་དང་ངོ་ཚ། འོ་འདི་མ་འདི་རེད་བཏང་བ་འདི་ཤི་ན། སྤྱི་འཐུས་ཁྲིམས་ཞིབ་ཨ་ནི་འདི་རེད། ས་ཆ། ཕུང་དང་། བེག་ཝར་ནོར་གྱི་ལས་ཆོས་ལུགས་སྐོར་ཅི། ཆོས་ལུགས་ལས་འོང་དུ་མ་བཟུང་། ཀྱེ་ཁྱོད་ཡོད་མང་པོ་ཟེར་གྱི། ང་ཚོ་ཡ། ཆུང་བདག་གི་ཡོད་མ་རེད། ང་ཚོའི་ནང་ལ་ཡ་དང་སྐད་ཆ་ཡག་པོ་བཤད་ནས། When you studying ལ་ད། ཡ། ང་ཁྱོད་དྲི་བ་ཁ་ཤས་དྲིས་ད་ལ་ཆུང་བདག་ལན་རྒྱག་འདོད་འདུག་ཨ་མ་ཡིན་ནས། ཐུགས་རྗེ་གནང་། ཨ་ནི། FAT ག་རེ། Fat. HER. Her. ཨ་ནི་ག་རེ། མཉམ་དུ་ཀློག་ན། FATHER, father. འུ་དང་འདི་གི། ཡིན་ངེས་སྐད་ཅི་ཟ་གི་ལ་ཅང་སི་ད། ང་ནི་འདི་ལ་ཤོག་ཐུབ་སོང་། ཨ་ནི། སེམས་པ་ཡོད་ལེའོ་ཕློབ་ལངས་སོང་ཨ། ཨ་ནི་ཡ། མི་ཚེ་ནང་ལ་འགྱོད་པ་འགྲོ་འདོད་འདུག་ག་འདུག་འགྱོད་པ་ཆེ་ཤོས་དེ་ག་རེ་ཞིག་ལབ་པ་ཡིན་ན། མི་འགྲོ་ཆེ་ཤོས་འགྲོ་ལབ་མི་འདུག་ད། གཅིག་ག་མི་ཚེ་ནང་ལ་ཨ་ཁ་འགྲོ་སེམས་མེད་འགྲོ། དེ་ཨ་ལས་བུ་ཆུང་ག་རེ་གི་ཨ་ཁ་ལ་ར་ཁྱེད་ཨ་ཁ་ལ་ནི་ཞིག་ཟེར། ཨ་ཁ་འགྲོ་ཚ་ལ་མེད་ཆུང་ད་ལ་ནས་ཀྲིབ་ཀིན། ཁ་དང་ཤི་མེད་པར་ག་ཤ་ཡི་ཨ་ལས་དེ་ཚོ། ཀྲིབ་ཀིན་ལ་དེ། བུ་མོ་ཞབས་ཡི་ཞུ་ལ་རེད་ཚོར་ད་རེད། ཊི་ཤུ་པེ་པར་དང་ནག་པི་ར། ཀྲིབ་ཀིན། ང་གི་མི་ས་གི་ང་གི་ལ་ཀྲིབ་ཀིན་ལ་ཡིན། ཀྲིབ་ཀིན། ཁྱོད་རང་ཚོ་ཅི་དང་། ཁྱོད་སྤྱི་ཚོགས་ལ། དེ་ཅི་ཁྱོད་ཨིན་ཊྲོ་ཝར་ཊི་འགྲོ་ཡིན་གྱི་ཨེགས་ཊྲོ་ཝར་ཊི་འགྲོ་ཡིན། ལའིཀ་སྤྱི་ཚོགས་མཉམ་དུ་མི་གི་ལ་ཅིག་ཡ། ཁྱོད་འགྲོ་ཞིག་ཅི་སོ་སོ་སོ་བསྡད་ན་ཡང་སྐྱིད་པོ་འགྲོ་འདུག་ཡ། ངའི་པར་སོ་ནལ་ལི་ཊི་ཡ་ཨེགས་ཊྲོ་ཝར་ཊི་རང་རེད་ད། ངས་མཚམས་མཚམས་ནས་ང་ཨིན་ཊྲོ་ཝར་ཊི་ཡོད་བྱས་སྡོད་རོ་ཡོད་ལི་འདུག་མིན་ཅིག་ཨེམ་རོ་ཡ། ཅིག་བུ་མོ་ལ་དེ་ཨིན་ཊྲོ་ཝར་ཊི་བྱས་ཁ་བཙུམ་ནས་ན་ཅིག་ད་ཡང་། ཨ་ནི་ཁོ་རང་ཁོ་རང་ནས་གཟི་བརྗིད། ཡང་ཁོ་རང་གཟི་བརྗིད་ཅུང་མ་ན་ཁོ་རང་གི་དེ་ཌེ་ཕི་ནེ་ཤན་བུ་མོ་གི་ཌེ་ཕི་ནེ་ཤན་ན་ཏག་ཏག་ཞིག་གི་མི་མང་ཅིག་གི་ལྟ་སྟངས་ལ་ད་བུ་མོ་ལ་ཌེ་ཕི་ནེ་ཤན་དེ་མ་རེད། ཨེགས་ཊྲོ་ཝར་ཊི་བྱེད་ན་རེད་ཚུལ་འདོད་པ་ནི། ཅིག་ཉི་མ་ཉི་མ་དུས་ཚོད་ལ་བུ་མོ་ལ་ན་ག་འདྲེ་འགྲོ་ཚུགས་ཁ་བཙུམ་མེད་ཨེ་འགྲོ་བྱ། ཅིག་འོ་འདི་ཕིལ་དེ་ཡོད་ལེ་ཡིན་ནོ་ག་རེ་འགྲོ་ཡོད་ན་རོ་ཡ་ཁ་བཙུམ་འགྲོ་དེ་ན་ཡང་འོ་འདི་འགྲོ་དེ་ལ་ཁ་བཙུམ་དེར་ཨ་མ་ཡང་སེམས་པ་ཡོད་བུ་ཚུ་དོ་བྱེད། སོ་ལ་ཡིན། ཁྱོད་སྤྱི་ཚོགས་ཀྱི་དེ་ལ་པི་རི་ཕར་བྱེད་དང་ཌེ་ཕི་ནེ་ཤན་འདི་དང་དེ་ལ་པ་ཡང་ང་ཨེ་འདི་འགྲོ་སྙམ་འདི་བྱེད་ཡིན་གྱི་མིན་ང་འདི་བྱེད་གལ་ཆེན་པོ་མཐོང་ས་མི་འདུག་ཁྱོད་རང་ག་འདྲ་ཡོད་དོ་འོ་འདི་ནས་འོ་འདི་རང་དེ་བི་ཡོར་ཨོ་ཐེན་ཊིག་སེལཕ། ང་ད་ལྟ་བུ་དེ་ང་རང་མི་མ་ཡིན་སྐྱོ་ཅིག་ཡ་ཡིན་ཡ་ཊྲའི་ད་ག་དུས་བྱེད་ཡིན་ན་ཡང་། ར་ར་ར། སོ་སོ་ལའིཀ་ཨེགས་པི་རི་ཡེན་སི་བྱས་ཞིག་ད་ག་སེ་ཡ་ཉི་མ་གཅིག་ཡོད་མ་རེད། ཆུ་ཚོད་གཅིག་ཡོད་དེ་མ་རེད། ད་ག་སེ་དེ་ར་ཡ། སྐྱིད་པོ་མ་བྱུང་ན་ཡང་བེག་ཊུ་དི་ཟེར་བ་ཆགས་སོང་། ཨ་ནི། When did you cry last time? It's been a really long time since I cried last time. Last time when I was like, བོད་སྐད་དང་ཡང་འགྲོ་ར། གར་དུ་སྙིང་རྗེ་རྒྱ་ཞིག་ག་རེ་ཅོ། ཨ་ལེ་མ་ཁྱོད་འདོད་པ་རོ་རེད། ད་ང་ནི་གླེང་མོལ་བྱེད་ཡོད་ར། འོ་ནི་བོད་སྐད་གཙང་མ་རོ་ཚོ་ནི་ན་ཏིས་ཡག་ད། ཡིན་ན་བོད་སྐད་ལྷ་ས་བོད་སྐད་ལབ་མི་ད། ད་ཐ་མ་ཐ་མ་ས་ཡིན་ན་ག་ལ། Last time ར་ཨིན་ཇི་ནང་ག་བོད་སྐད་ནང་ག་ད་ཐ་མ་ངུ་ཡོད་དེ་ཡ། ཐ་མ་ག་དུས་ངུ་ཡོད་ལབ་ན། ག་དུས་ཆེ་དུ་ཡ་ཡིན་ན་རེད་ད། ཨ་ལེ་ལེ། ལྟད་མོ་ལྟ་ནས་ངུ་བ་མ་གཏོགས་ཡ། ཨ་ལེ། ཁོ་རང་སེམས་པ་སྐྱོ་ནས་འདྲེ་ངུ་ཡ་དེ་དམིགས་བསལ་ཆགས་མ་སོང་། ཨ་ལེ་འོ་སོ་སོ་སེམས་པ་རང་སྐྱོ་ནས་ངུ་འགྲོ་ད་དེ་ལ་ཆགས་མ་སོང་། ཨ་མ་རེད་ད་སོ་སོ་ཁྱོད་ཡང་ད་སོ་སོ་གཅིག་པུ་གཅིག་པུ་རོ་བདེ་བོ་ར། སོ་གཅིག་པུ་ར་ད་ལ་མཚམས་མཚམས་ད་ཡོད་གཅིག་པུ་ཉུང་ཉུང་བྱས་འདུག་ད་ད་ག་ནི་རོགས་པ་རུ་སླེབས་འགྲོ་ཞིག་ཡོད། གཅིག་པུ་ཞིག་ཡོང་ཡིན་དུས་ལས་འདི་ར། གཅིག་པུ་ཡིན་གྱི་ཚོར་བ་ཞེ་དྲག་སླེབས་མ་སོང་། ག་ན་ན་རྟག་པ་ཡང་ཕྱི་ལོགས་ལས་ཀ་རོགས་བྱ་འགྲོ། མཚམས་མཚམས་ཡང་གཅིག་པུ་ཏིས་དུས་ཚོད་ར་ར་ཡང་སྐྱིད་པོ་རོགས་ཞིག་འདུག་ཅིག་ཁྱོད་རང་མགོ་ཚོས་མི་འདུག་བུ་མོ། དྲི་བ་མགོ་ཚོས་མི་འདུག་དྲི་བ་ལ་ཕར་ལན་མ་ཡང་ཉ་ཅག་ལྷན་མོ་ར་ཡོད། རྫུན་མ་དེ་གོ་འདུག་ཡིན་རྒྱུ་ཁ་ལས་ལ་བ། ད་ཁྱོད་རང་ད་ཁ་ལོ་རེ་ཇར་ནི་གསར་བ་འགྲོ་རེད་ར། ད་སྔོན་མ་ཁྱོད་རང་ནང་ལ་སོ་སོ་ཧོམ་ཊའུན་ལ་ཡིན་དུས་ག་ལ་ཡ། ཨ་ནི་ནང་མི་ད་སྤུན་ཀྱག་མཉམ་བསྡད་གོ་ར། ད་ར་ཨ་ནི་བཞིན་བསྡད་ཨ་ནི་ཅིག་ཡོད་ར་ཡ། ད་ཨ་ད་སོ་སོ་གཅིག་པུ་གཅིག་པུ་རྒྱལ་ས་འགྲོ་ལ་སླེབས་སོ་སོ་ལས་ཀ་འགྲོ་བྱེད་ཀྱི་ཅིག་ཡོད་ར། ད་མོ་དེ་གང་འདྲས་འགྲོ་འདུག་ལས་ཚོར་བ་དེ། ལས་ཀ་འགྲོ་བྱེད་ན་ང་ལ་ཚོར་བ་ག་རེ་འདུག་ལབ་ན་ད་ར་ད། མི་གཞན་དག་ཅིག་འོག་ལ་ལས་ཀ་བྱེད་ཚར་དུས་ད་ནི་ཁོ་རང་ཚོ་འདི་ལྟར་འདི་ཚུ་ལ་འགྲོ་དགོས་གལ་ཆེན་པོ་ར་ར། དང་པོ་དེ་མ་ཏིས་དཀའ་ལས་འགྲོ་ཁྲེལ་ས་དཀའ་ལས་ཁྲེལ་ས་ན་ཅིག་དང་པོ་དང་པོ་དེ་མ་ཨེག་སའིཊ་མེན་ཊི་གི་དཀའ་ལས་ཁྲེལ་མ་སོང་མོ་ཞིག་ཡང་འཇོག་ས་ལ། འཇོག་ས་ལ་སྐད་ཆ་གཉིས་ལས་ད། ཨ་རེ་ཨ་རེ་དཀའ་ལས་ཁྲེལ་མ་སོང་ས་ས་དང་ར་ཡང་ཁྲེལ་ས་ས་འོ་དེ་ཚང་མ་ལབ་དེ་དང་ར་ཁ་ནས་ཤོར་ཏེ། འོ་འདི་རེད། དང་པོ་དེ། ཁྱོད་ད་དཀའ་ལས་ཁྲེལ་ཟེར། དང་པོ་ནས་མ་ད་དཀའ་ལས་ཁྲེལ་མ་སོང་ད་ར་ཡ་ང་ན་ན་ད་ར་ཨེག་སའིཊ་མེན་ཊི་ལོ་ཡ། ཨ་ང་ལངས་དགོས་ཡོད་རུ་ཞོགས་པ་ཚོད་7པ་འགྲོ་ར་དང་ཚོ་ཡ་བདུན་ཕྲག་གཅིག་7པ་ནེག་སི་ཊི་བདུན་ཕྲག་གཅིག་དགོང་ད་ར། ནེག་སི་ཊི་བ་སྙིང་རོ་སྙིང་རོ་འགྲོ་ར་ཨ་ནི་ལ་ང་དེ་དཀའ་ལས་ཁག་རོ་ཁག་རོ་འགྲོ་ཡ་ཡ། ཨེ་འགྲོ་བྱེད་འདུག་ཞེ་ན་ཡ་ཨེ་རེ་དམིགས་བསལ་རོ་མི་འདུག་ལས་ཀ་འགྲོ་བྱེད་ར་ཏིས་ཡ་སྐྱིད་པོ་འགྲོ་འདུག་ཏིས་རི་སྤུ་གུ་དང་ཏིས་རི་སྤུ་གུ། བོད་ཁྱིམ་ལ་དང་། བོད་ཁྱིམ། སོ་རི། བོད་ཁྱིམ་སྤུ་གུ་ཏིས་དྲག་གི་རེད་བསམ་གྱི་རེད་དང་། བསམ་གྱི་རུང་དེ་ཧའི་ཙམ་མིན། བོད་ཁྱིམ་སྤུ་གུ་དང་སམ་བྷོ་ཊ་སྤུ་གུ་དང་CST སྤུ་གུ་དང་ཨེ་འགྲོ་ང་དེ་ཡོད་བསམ་གྱི་མི་འདུག་སློབ་གྲྭ་དང་ག་མོ་ག་ནས་ག་མོ་ག་ནས་ཉེར་ད་ར། སྤུ་གུ་སོ་སོ་དང་ཡ་ད། སྡུག་ཅག་ཡོད་མཁན་ཅིག་སྡུག་ཅག་ཡོད་རེད། ཡག་པོ་ཡོད་མཁན་ཅིག་ཡག་པོ་ཡོད་རེད། ནང་སློབ་གྲྭ་ག་ནས་ཡིན་ནའི་ནང་ག་ནས་ཡིན་ནའི་འོ་འདི་ཞེ་དྲག་ཞེ་དྲག་གི་བྱེད་ཐུབ་མི་འདུག་ཨ་ལེ། ཨ་ནི། ང་ཚོ་ལ་གང་ཟག་ཧྥི་ལ་ར་དེ་འོ་ར་ར་བསམ་བློ་ཞིག་གཏོང་བ་ད་གཞུང་གི་པྲོ་ཝའིཌ་བྱེད་དེ་འོ་ར། འོ་འདི་ལ་དཔའ་བས་ང་ཚོ་གི་ད་ཕ་ལ་འབྲས་བུ་སྟོན་སྟངས་ཞིག་ཡོད་ར། ད་རྒྱ་གར་སྤུ་གུ་ཡིན་ན་ཨེ་འདྲ་མ་བྱས་ན་འབྲས་བུ་ཡོད་ཡག་པོ་སྟོན་གི་ད། ད་བོད་པ་སྤུ་གུ་ལ་ཡ་གལ་སྲིད་ཨེ་འདྲའི་དངོས་གནས་ཕེ་སི་ལི་ཊི་ཡག་པོ་སྤྲད་ལ་འབྲས་བུ་ཡ་གཅིག་སྟོན་འོ་ར། འོ་འདི་ཏག་ཏག་སྟོན་གྱི་འདུག་བསམ་གྱི་འདུག་སྟོན་གྱི་མི་འདུག་བསམ་གྱི་འདུག་ང་ལ་ཐུག་ས་མ་རེད་རུ་མ་ཅི་ཤེས་ད། ང་རང་སྔོན་མ་སློབ་གྲྭ་སླེབས་ཀྱི་བརྗོད་ར་དཔེ་བཤད་ན་ང་སུ་ཇཱ་བོད་ཁྱིམ་སླེབས་ན་འཛིན་གྲྭ་10པ་སུ་ཇཱ་ར་ད་ར་སུ་ཇཱ་བོད་ཁྱིམ་ར་བོད་ཚང་མ་རྒྱ་ར་ཅིག་ཁྱད་མཚར་རེད་ད། འདི་འོ་འདི་འདྲ་འགྲོ་ཡ། སུ་ཇཱ་སློབ་གྲྭ་སླེབས་ཀྱི་རེད། ཨ་ནི་སུ་ཇཱ་དེ་མ་ན་ཁར་སྤུ་གུ་ཚང་མ་སོ་སོ་འགན་འཁྱེར་པོ་འགྲོ་ཡ་ད་ཅིག་ཡོད་ད། འོ་འདི་སློབ་གྲྭ་ལོགས་ཀ་ལོགས་ཀ་ཡོད་ར། ང་རང་ཡང་ཁ་རེ་ཁོར་ཡུག་ཆུང་ཆུང་ཞིག་ནས་སླེབས་ཀྱི་ར། ད་མི་ཁོར་ཡུག་ཆུང་ཆུང་དེ་པར་སི་པེག་ཊིབ་མ་གཏོགས་ཤེས་ཐུབ་མ་ར་ར། ཁྱེད་ཚོ་སློབ་གྲྭ་ལ་ཁྱོད་རང་ཚོ་ཡང་ཁྱོད་རང་གི་སྤུ་གུ་མ་འདྲ་མཐོང་ཡོད་ཀྱི་རེད་ར། མང་ཆེ་ཚང་མ་འོ་འདི་ཕ་ནི་མ་ལ་བོད་ནས་ཀྱི་མང་ཆེ་དུ་ཚང་མ་འགན་འཁྱེར་པོ་འགྲོ་ཆེ། སོ་སོ་གཞུང་གི་སོ་སོ་ལ་ཚུར་གནང་རྒྱུ་ནང་བཞིན་ཕར་ལ་ངེས་ཡོད་འདི་བྱེད་ཐུབ་བྱེད་ཀྱི་འདུག་བསམ་གྱི་འདུག་སོ་སོ་གི་ངོས་ནས་ཡང་སྒེར་གྱི་ངོས་ནས་ཅིག་གི་རེ་སི་པོན་སི་བི་ལི་ཊི་བརྗོད་ར་ཕར་སྤྲད་ཐུབ་ཀྱི། ཁོ་ཚོ་སློབ་ཕྲུག་ཡག་པོ་སྦྱང་ཏག་ཏག་སྦྱང་ཨ་ནི་དུས་ཚོད་ཡག་པོ་ཁྱིད་རེད། ཡིན་ན་གྲངས་ཀ་ནས་བརྩིས་ན་ལས་ད་རེ་ཤོ་ཕབ་ན་ད་ར་ད་5%ནས་འགྲོ་ན་3%འདི་ཡ་མང་ཤོས་འདི་ཡག་ག་ཡོད་ར། ད་2%འདི་ཨ་ནི་ཏི་ཞིག་ཨ་ནི་འགྲོ་ཡོད་ར། ཡོང་འདི་ག་ཡོད་ཤག་ད་འོ་ར་ད་འོན་ཀྱང་གཞན་པ་ཡོ། རྒན་པ་ཚོ་ཡིན་ནའི་ཡ་ད་ཅིག་སོ་སོ་དང་ད་མི་ཕར་ཚོ་ཡ་སྤུ་གུ་ལོ་གཞོན་པ་དོ་གཉིས་ཡིན་ན་ད་དཔེ་བཞག་ན་ད་ང་རང་གཉིས་ཕར་ཡིན་ན་ད་ཁྱོད་དཔེ་སློབ་སྦྱོང་ཡག་པོ་རེད། རྩེད་མོ་ཡག་པོ་རེད། ད་ག་ཡིན་ན་ཅིག་ཡག་པོ་རེད། ད་ཁྱོད་ཡ་གཤིས་ཀ་ཡག་པོ་རེད་མི་འདུག་ན། ཨ་ནི་ང་ལ་དུས་ནས་ད་ངས་ང་རང་ངོ་ཤེས་ང་ཚོ་ཁ་ལ་ཨ་མ་ད་ཆུང་ན་བུ་མོ་ཨ་འདྲ་ཡག་པོ་འདུག་སློབ་སྦྱོང་ངོ་མོ་སུ་ངས་ཡ་རྒྱབ་ལ་ད་མི་ཟེར་ཐེངས་མ་གཅིག་གཉིས་ལ་ང་ལ་ག་ཡ་མ་སོང་། ཡིན་ན་ཡ་ཕ་ཆོ་སྤུ་གུ་དེ་ཅིག་བསམ་བློ་མེན་ཊ་ལི་ཊི་ད་མེན་ཊལ་ཧེལ་ལ་ཏི་ཅིག་བསམ་བློ་བཏང་ནས་ཡ་ད་ཅིག་མང་པོ་ལམ་ལ་ཀྲོན་འགྲོ་ཏི་ལ་ད་དེང་སང་འོ་ འོ་འདྲ་སྤྲད་དང་ཡག་པོ་མཐོང་མི་འདུག Don't mean ཡག་པོ་འདུག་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 འགྲོ་བྱེད་སྙིང་རྗེ་ལེ་ཁྱོད་རང་ pressure feel བྱེད་ད་ར། སྤུ་གུ་ཚོ་པྲེ་ཤར་འགྲོ་ཕིལ་བྱེད་ད་ར་དེ་འོ་འདི། ཨ་ནི། ང་རང་འོ་འདི་བླུགས་ན་ག་འདུག་འདི་ཁྱོད་ཡག་པོ་ལབ་སོང་རེད། འོ་ན་ག་ཡིན་ན་ད་ཁོ་ཚོ་གིས་ད་ཡག་པོ་ཕྱིན་ནས་ལབ་གོ་ར་ད་ར། ཡིན་ནའི་ཕ་ཆུ་དེ་ལ་མང་པོ་ཅིག་ལབ་དུས་ཕ་ཆུ་དེ་པྲེ་ཤར་ཕིལ་བྱེད་ར། ཨ་ནི་ཡང་ཅིག་ཡག་པོ་ཅི་ཞིག་མ་ཆགས་ད་ཨ་ནི་ཡང་ཧོབ་ཏེ་མ་སོ་སོ་སོ་ཅིག་ཨེག་ཤན་བྱེད་རང་སོ་ལས། འོ་ནི་རྒྱ་གར་ད་བོད་པ་པུ་ད་བོད་པ་པུ་ལ་ནས་ད་ཕལ་ཆེར་མང་ ད་དེ་ད་བླུགས་ན་འགྲིག་གོ་ར། ད་ད་གིན་ངས་ཏི་ཞིག་མ་བླུགས་ལ་ས་འོ་དེ་ཅིག་མ་བླུགས་ན་འགྲིག་ས་རེད། ག་རེ་མ་བླུགས། ང་འདི་ལ་ཡིན་ད་ར་གཅིག་ད་ཡ། ཁ་ཐོ་རེ། སོ་རི་ངས་ཁྱོད་དེ་ཨིན་ཊ་རབ་བྱེད་ན་ཡོ། མ་རེད་ང་འདི་ལ་འོ་ད་ང་ཨིན་ཇི་ཡིག་ཚད་ད་ཨིན་ཇི་ཡིག་ཚད་ལ་འདི་རེད། དེང་སང་གི་དུས་ཚོད་ལ་ལ་ཤ་གློག་ཀླད་ཞོ་ར་དཔེ་ཉམས། ཉམས་ཡོད་རེད། ཉམས་ཀྱི་འདུག་ལ་ཤ་ད་ཡ་སྔས་མ་དང་བརྩིས་ན་ལ་ཤ། འོ་ནི་ལ་ཨར་ཊི་ཀལ་རོ་འདི་ཕྱི་མ་འཐེན་ནི་བྲིས་ཡ་ད་ར་ད་ཡིན། འདི་ས། ཨ་ནི་ཡ་ང་ཡ་ཡིག་ཚད་ལས་མང་ཡ་ང་རང་ཡ་ཨར་ཊི་ཀལ་དེ་ལ་བསམ་བློ་བཏང་ནས་དངོས་གནས་བདེན་པར་ད་འགྲོ་ད་ཅིག་ཡ་རི་ཡ་ལའི་ཛི་ཤུགས་ཆེན་པོ་ཞིག་སླེབས། དེང་སང་ཡ་མ་རེད་ལག་ཐོག་ཁ་པར་ད་ལའིཀ་ཅེཊ་ཇི་པི་ཊི་ཚང་མ་ང་ཚོ་འགྲོ་ན་ཀོ་ལེཇ་ལ་འགྲོ་དུས་ག་ལ་ཡ་ད་དེང་སང་མང་ཆེ་རེད་ད་ཨེ་སའིན་མེན་ཊི་དེ་སྤྲད་ནས་སོ་སོ་སོ་བྱེད་མཁན་དཔེ་དཀོན་པོ། མང་ཆེ་ཚང་མ་ད་ཡ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ལ་བད་རི་ལའི་བྱེད་མཁན་རྐྱང་། བད་ཁོ་རང་ལས་ད་99.9་ཨིན་འདྲ་རེད། 1%་ཡིན་གྱི་རེད་ད་ཡ། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་མ་ཐོན་ནས་ད་དོན་དེ་ད་ལོ་ལ་ནས་འོ་ནས་ད་ང་ཚོ་ཀོ་ལེཇ་ལ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་མེད་ན་ང་ཚོ་ད་གུ་གལ་ལ་ཡོད་རེད་བ་ཅི་ཡིན་ནས་ལའིཀ་ད་ཨིན་ཊར་ནེཊ་ལ་འོ་རེད་རེད་བ་ཡོད་ཅི་ད་ར་ལའིཀ་སོ་སོ་བསམ་བློ་དེ་དེ་མ་བྱེད། འོ་ནས་ཡ་ང་སྔས་མ་མི་དེ་ཚོ་ལབ་རྒྱུ་དེ་བདེན་པ་མཐོང་གི་འདུག་དངོས་བྱས་ན་དངོས་གནས་ནས་ད་དཔེ་ལབ་མྱོང་འོ་དེ་ཡ། ཨ་ནི་ཁོང་ཚོ་འགྲོ་ན་ད་སྔས་མ་འཛིན་གྲྭ་12་མ་གཏོགས་ཐོན་མྱོང་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་གི་སློབ་སྦྱོང་གི་ཤེས་ཡོན་གྱི་གནས་ཚད་ཞོར་ལ་དང་ང་ཚོ་ད་ལྟ་མ་སི་ཊར་དང་ང་ལ་ཚང་མ་བེ་ཆི་ལར་གྱི་བད་གནས་ཚད་ཡོད་ད་འདྲ་འདྲ་འགྲོ་སྔས་མ་གང་ལྟར་འོ་འདི་ ཕལ་ཆེར་རེད་པ་ལ་འོང་ཚོ་ཅི། མ་རེད་ད་མི་སྲིད་སྔས་མ་མི་དེ་ཚོ་ཕལ་ཆེར་ད་ལས་ར་ཧ་ལས་ན་འཛིན་གྲྭ་8་པ་འཛིན་གྲྭ་10་པ་12་ད་མཐོ་ཤོས་འགྲོ་བེ་ཆི་ལར་བཟོ་རེད། ད་དཀོན་པོ་དཀོན་པོ་ར་ད་རེ་ཟུང་རེ་ཟུང་རེད། བེ་ཆི་ལར་མ་སི་ཊར་པི་ཨེཆ་ཌི་བྱེད་མཁན་དཀོན་པོ་ར་ད་ར། ནང་གནས་སྟངས་དང་ཚང་མ་སྔས་མ་གི་གནས་སྟངས་ཚོ་ཚང་མ་ལྟ་ནས་ཡོད། ནང་མི་ཨོ་སི་ཡག་ག་བྱེད་དཔལ་འབྱོར་ལ་མ་རེད་སོ་རི་ཤེས་ཡོན་ལ་ལྟ་ཡ་ཕོ་ཀ་སི་བྱེད་ཐུབ་མཁན་ཚོ་ད་ཡར་སླེབས་ད་གཞན་པ་མེད་མཁན་ཚོ་ཨ་འདི་སྙིང་རྗེ་བ་ལྷ་དེ་ར་ད་ར། ཡིན་ན་ཡང་ཁོང་ཚོ་གི་འཛིན་གྲྭ་12་ཀྱི་གནས་ཚད་དེ་དང་དེང་སང་གི་བེ་ཆི་ལར་གྱི་འོང་། འདྲ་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 འགྲོ་རེད་རྒྱུ་དེ་ང་དངོས་གནས་འགྲོ་མཐོང་ཐུབ་གང་ཞིག་ཁོང་ཚོ་ཁ་ན་སྔས་མ་འཛིན་གྲྭ་11་12་མ་སྡོད་མ་གཏོགས་སློབ་ཚན་མང་པོ་མཁྲེགས་པོ་ཡོད། ད་མི་ཨང་རྩིས་འགྲོ་ནས་མཁྲེགས་པོ་ཚན་རིག་འགྲོ་ནས་མཁྲེགས་པོ་མཁྲེགས་པོ། དེང་སང་སྤུ་གུ་ཚོ་སློབ་ཚན་ག་ཚོད་ལས་སླ་རུ་བཏང་ཡོད་རེད། ད་ཧ་གོ་ཡ་ལས་སླ་ར་ཡོད་ལས་སླ་རུ་བཏང་། སྔས་མ་ང་ཚོ་འཛིན་གྲྭ་12་སྐབས་ལ་ནིའུ་སི་ཅིག་སླེབས་ས་ཨེ་ནོ་ནིའུ་སི་སླེབས་ནས་ད་སེ་ལེ་བྷ་སི་ང་ཚོའི་སྐབས་ལ་སློབ་ཚན་20་བཟོས་ན་ད་སེ་ལེ་བྷ་སི་ཕྱེད་ཀ་ཏག་ཏག་བཏང་ཡར་འདུག་ལ་ཁ་ན་སྤུ་གུ་གི་མེན་ཊལ་ཧེལ་ལ་ད་མི་རྒྱ་གར་གཞུང་གིས་དོ་སྣང་བྱེད་ཡར་འདུག་འགྲོ་ལ་ནི་ཅིག་སླེབས་ཀྱི་མ་ར་ནིའུ་སི་དེ་བཏང་ཡོད་ནི་ད་ཧ་གོ་མེད་ད། འདུག་ད་ཡོད་ཁེ་བོ་ཡོད་ཀྱི་ར། ར་དངོས་གནས་རོང་ཨ་ཁ་ན་ན་ཁོང་ཚོ་ལ་འཛིན་གྲྭ་ན་མ་གཏོགས་ཡི་གེ་སྦྱང་ག་གི་གོ་སྐབས་ཡོད་མ་ར་ད་ར། འཛིན་གྲྭ་གི་ཕྱི་ལོགས་ལ་འགྲོ་ནས་ཡོད་འདྲ་ཕོན་ད་ནི་ཡོད་མ་ར། ད་ཁོང་དེ་སློབ་འཛིན་གྲྭ་ནང་ལོགས་དགེ་རྒན་གྱི་དགེ་རྒན་ཚོ་ག་ནས་ར་རེ་ནོ་ལེཇ་དེབ་ཀློག་ནས་རག་རྒྱུ་ར་ད་ར། དེབ་ཀློག་སོ་སོ་སློབ་སྦྱོང་བྱེད་ཉམས་མྱོང་མང་པོ་བསགས་ནས་རག་རྒྱུ་དེ་སྤུ་གུ་ལ་བཤད་དུས་100་ནས་90%་ད་འགྲུལ་ད་ར། ཕོན་ནས་ལྟ་རྒྱུ་དང་དེ་ཚོ་ག་ལ་ང་ཏིས་ཁྱད་པར་ཡོད་ས་ཡིན་ན་ཕོན་ལྟ་རྒྱུ་ང་ཨི་ཕེག་ཊིབ་ཡོད་མ་ད་ཅི་ལས་མེད། དོ་ར་མི་གནད་འགག་གནད་འགག་ལ་ཕན་ཐོགས་ད་ར་ག་ཚོད་ཕན་ཐོགས། ཡིན་ན་ཡོད་འདི་ཟེར་དུ་ལེགས་སོ་སོ་ཐོག་ནས་བསམ་བློ་བཏང་ཅི་མ་བཏང་ཡ་ཅག་ང་ཚོ་གཅིག་བྱུང་བ་ད་ཡ། ཨ་ནི་འདི་ག་འདྲ་ཞིག་འགྲིག་ཡ་རེད་འགྲོ་ཡ། ཨ་ནི་སོ་སོ་ཌའི་རེག་གུ་གལ་ལོ་བྱས་ཤིག་ཡ། སོ་སོ་དང་ཐབས་ལམ་འདི་བཏང་ང་ནི་ཉུང་རུ་འགྲོ་འགྲོ་ཡ་ནི་ཚོ་ངོ་ནོ་རེད། ད་འགྲིག་སོ་སི་པའི་སི་ཧན་ཛོ་ན་ཆེན་པོ་འདུག་ངོ་ནོ་རེད་ད་ར། ཨ་ནི། ཨ་ནི་འགྲོ་རེད་ད་ཟ་ད་ཁྱོད། ད་གྲོ་རྒྱ་སོས་འདུག་འདི་ཁ་ན་བན་འདི་ཡོད་ཆེན་པོ་འདུག་ང་འདི་ཆེན་པོ་ཞིག་ལམ་སང་རྒྱ་སོང་། འདི་མི་གསུམ་ཟ་ན་གྲོ་ལྷོད་ལྷོད་ཞིག་རྒྱ་ས་རེད། གྲོ་རྒྱ་རེད་འདུག་ང་གྲོ་རྒྱ་བར་མ་ཟ་ང་ཧ་ཡིན་ན་ང་ཅི་ཞིག་གྲོ། ཚང་ཡ་ཊེག་ནོ་ལོ་ཇི་ཡག་རུ་འགྲོ་ར་ཡ་ན་ཚ་ཡ་མང་ལི། སའེན་སི་དེ་གར་འགྲོ་བསམ་འདུག་སའེན་སི་དེ། Science is science དང་ཧ་ལོ། Science is science. སའེན་སི་དེ་ཡང་ང་ནི་རི་ཊི་རི་ཝར་འགྲོ་མཐོང་གི་འདུག Destroyer of the world འགྲོ་མཐོང་གི་འདུག་ཌི་སི་ཊྲོའི་བྱེད་མཁན་སའེན་སི་རེད་ཤག་ཡར་རྒྱས་བཏང་མཁན་སའེན་སི་རེད་ཤག་ད་ཡ་ད་དེ་རྫོགས་བཏང་རྒྱུ་དེ་ང་ཚོ་གཉིས་འགྲོ། ཨ་ནི་སྐད་ཆ་མང་པོ་ཞེ་པོ་ཆགས་ཀྱི་འདུག་ཨ་ཚང་མ་ལོ་ལ་ཁ་ལག་མང་པོ་ཟ་ཡི་ལ་ཕིན་ཆ་ཟ་ཡི་མ་རེད། ཞེ་ད་ང་ལ་ཏིས་ཏིས་ཟ་ཡི། ཨ་ནི་དེ་ག་རང་ཡིན། ཚང་མ་ལོ་ལ་བའི་བའི། Bye guys. ཤ་ཤ་ར་ཤ།